བཀྲ་ཤིས་པའི་ཉི་མ། དོན་འགྲུབ་པའི་ཉི་མ། ཕུན་སུམ་ཚོགས་པའི་ཉི་མ་འདི་ལ་ད་དེ་རིང་གནམ་ལ་སྐར་མ་ཡང་ས་ལ་དུས་ཚོད་བཟང་། བཟང་བཟང་གི་རྟེན་འབྲེལ་གྱི་དེ་རིང་འགྲིག་ཨོ་ན་ངའི་འཁོར་ལོ་རྩིབས་བརྒྱད་ཀྱི་མ་རྒྱ་ས་ཐུན་མོང་པད་མ་འདབ་བརྒྱད་ཀྱི་གདན་བཏིང་ས། ག་ལེ་ད་ལོ་ཡག་དང་ཤ་རྒྱས་དང་འབྲུ་སྣུམ་དང་། ཨོ་ཤ་རུག་ཙི་གེ་པ་ཁ་ལེ་ཙིག་སྣུམ་རུག་ཙི་བུང་བ་ནང་ལེ་ད། ཨོ་གསེར་ཡ་ནང་ལེ་བྱ་འདྲེ་ཡ་དངུལ་ཡ་ནང་ལེ་ཆོ་འདྲེ་ཡ་མ་དཀར་པོ་ལེ་13་ཐོག་ཁར་བདག་མོ་14། ཨོ་ཁྱི་ཤི་ལམ་འགྲོ་ཁྱི་ས་རྟེན་འབྲེལ་བསམ་དོན་དཀར་པོ་14་རྟེན་འབྲེལ་བ་ཤོག་ཤ་ཚིག་ཚིག་གི་བསྟན་པ་དར་བ་ཤོག་ཁྱོད་དགེ་འདུན་གྱི་དབང་པོ་ཐོབ་པ་ཤོག་ཨོ། མ་ལས་ན་ཚ་མ་འོང་ལས་ཚེ་དཔག་མེད་ཀྱི་བཀྲ་ཤིས་ཤོག་ཕྱུགས་ལས་གོས་དཀར་མ་འོང་ལས་ཛམ་བྷ་ལ་ཡི་བཀྲ་ཤིས་ཤོག་ཨོ་ནམ་མཁའ་ལ་ནི་གསེར་གྱི་ཉི་མ་ཤར། བར་སྣང་ལ་ནི་དུང་གི་ཟླ་བ་ཚེས། ས་གཞི་ལ་ནི་ཆོས་ཀྱི་ཆར་པ། མི་ནོར་ཕྱུགས་སུ་འཛོམས་པའི་བཀྲ་ཤིས་ཤོག་ཚོང་པ་ལ་དེ་ཡག་དེ་ཅན་འོང་བ་ཤོག་ལོ་ཡག་དང་ཤ་རྒྱས་དང་འབྲུ་སྣུམ་དང་། ཨོ་མི་ལས་ན་ཚ་མ་འོང་ལས། སངས་རྒྱས་སྨན་བླ་གི་བཀྲ་ཤིས་ཤོག་ར་ཀི་མ་རེ་ཡོང་ཀི་རེ་ཡོང་ཕྱི་ལས་མ་འགྲོ་ནང་ལས་ཤོག་ཨོ་ཡོང་ཤོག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 ་སྟོད་རྒྱ་གར་རྒྱལ་པོ་ཆེ་ཁྱེད་ཡོང་ཤོག་སྨད་རྒྱ་ནག་རྒྱལ་པོ་ཆེ་རྒྱ་ཡོང་ཤོག་བར་འུ་ཚོ་རི་ཆེ་འདྲེ་ཡོང་ཤོག་ཁྱེད་ཚེ་ར་ཡི་ར་ཡོང་ཤོག་ཡོང་ཀ་ལོ་ཡི་ལོ་ཡོང་ཤོག་འདོ་བ་རྟ་ཡི་རྟ་ཡོང་ཤོག་མུ་ཁྱུད་གྲི་ཡི་གྲི་ཡོང་ཤོག་ཨོ་ཡོང་ཤོག